ཉེ་དུས་ས་ཆ་མང་པོ་ཞིག་ལ་ད་ཏོག་དབྱིབས་གློ་ཚད་ཀྱི་ནད་པ་དེ་མང་པོ་ཅིག་བྱུང་འདུག་ཞིང་གི། ང་ཚོ་ཡང་ཁྱིམ་ལས་ལ་ཡོང་ནས་ལས་ཀ་ལས་བཞིན་པའི་སྒང་ལ་དེ་ནས་འདི་ན་ལ་ཡང་ནད་པ་བྱུང་དུས། ངོ་མ་ཟེར་ན་དང་པོ་ད་ཅི་འདྲ་རེད་འོང་བསམ་སེམས་ནས་དཔེ་མ་སྲིད་པ་ཆེན་པོ་རེད། ཡིན་ན་ཡང་ད་ཉི་མ་ཁ་ཤས་འདིའི་ནང་ལ་ལྟ་ཡོང་དུས། ད་མི་མང་པོ་ཅིག་གིས་ས་ཆ་འདི་གི་བདེ་ཐང་གི་ཆེད་དུ་དཀའ་ལས་མང་པོ་ཅིག་བརྒྱབ་ནས་སྲུང་སྐྱོབ་བཟོ་འདུག་ཞིང་གི། ད་དེ་འདྲ་ཡིན་དུས་ངོ་མ་ང་ཚོ་ཡང་བློ་བདེ་མོ་རེད། དེས་ན་ད་ལྟ་ང་ཡོད་སའི་གི་ལམ་དེ་འདྲ་ཅིག་ནི་ང་ཚོའི་བོད་ལྗོངས་དང་ན་གོར་མོ་ནས་ཚུར་ཡོང་དགོས་ནི། ཡིན་ན་མིན་ན་ལམ་འདི་བརྒྱུད་ནས་ཡུལ་ཤུལ་ལ་ཡར་འགྲོ་དགོས་ཤིང་གི། དེ་འདྲ་ཟེར་ཡོང་དུས་ད་འདི་འདྲ་ཅིག་ནི་ཡུལ་ཤུལ་གི་འགག་སྒོ་དང་པོ་དེ་རེད་གི། ད་འདི་ན་ལ་ཡིན་ན་ཡང་དེ་ག་ནང་བཞིན་མི་མང་པོ་ཅིག་གིས་ཉིན་མཚན་མེད་ནས་སྲུང་སྐྱོབ་བཟོ་ནས་འདུག་གི། ད་ང་ཚོ་མཉམ་དུ་ཅིག་ལྟ་ས་འགྲོ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་ནི་བཀྲ་ཤིས་ཡི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ཁྱོད་མིང་ཅི་ཟེར་རེད། ང་མྱིང་ཨོ་རྒྱན་ཚེ་རིང་། ཨོ་ཨོ་རྒྱན་ཚེ་རིང་ཟེར་ལེ་ཟེར་ལེ། ཡ་ཡ་ཕ་ཡུལ་ཕྱི་མ་ལེ་ནས་རེད་ལེ། ཕ་ཡུལ་ཕྱི་མ་ལེ། ཡ་ད་ན་འགག་སྒོ་འདི་ན་འདུག་ཉི་མ་ག་ཚོད་རེད་འོང་ཟེར། ཉི་མ་དྲུག་རེད་དེ་རིང་། དྲུག། མ་རྩ་ཁྱི་ནང་རྩེ་མ་ཐེ་ལེ། འགྲོ་མ་མྱོང་། འོ་ཡ། ད་ག་དྲི་ཅི་ཙེ་འོང་དྲག། འོ་ཡ་ད་ཁྲིད་ཐོངས་ཟེར་ང་ད་ད། ཡོ་ཡོ་ངས་ན་སྒོ་འདུག་ཡ་ཡ་ཡ་ཚ་ར། བུ་ཆུང་ལོ་12། ཁོ་ཉི་མ་རྒྱ་ཚོ་ཅི་ཨ་ཕ་ཁྱི་ནང་མ་འོང་ཁྱོད་དྲན་གྱི་རེད་གོ། ཁོ་ཨ་ཕ་སེམས་ཁུར་ཡིན་ཤི་ད། དེ་ནས་ཁ་པར་ནང་ནས། སྐད་འཕྲིན་ནང་ནས་སྐད་ཆ་བཤད། ཨ་ཕ་དོ་ཟ་ཆེ། ཨ་ཕ་ཅི་རེད་ད། ཨ་ཕ་དོ་ཟ་ཆེ་ཟ་མ་རག་ཤེས་ད་དེ་འདྲ་ཚོ་བཤད་འདུག། 你好，你不是本地的吗？ 对，我不是，我老家是江苏徐州的。 应该很难跟家人视频。 也机会少，因为这边的话哈，这些水电这边没有。 哦。 再就是为了保护我们全县的老百姓，在必须坚守岗位。 哦，谢谢，辛苦你们了。 ཡ་ཚ་ད་ངོ་མ་དཀའ་སྡུག་ཆེ་ཚ། རེད། ད་ང་ཚོ་མི་གང་མང་ཞིག་གི་བདེ་ཐང་གི་ཆེད་དུ་ཨོ་རྒྱན་ཚེ་རིང་ལྟ་བུའི་གི་ད་མི་མང་པོ་ཅིག་གིས་ཉིན་མཚན་མེད་པར་དཀའ་ངལ་གང་ལ་ཡང་མ་འཛེམས་ནས་འགག་སྒོ་འདི་ཚོ་སྲུང་ནས་འདུག་ཡོད་ལེ་རེད། ད་ངོ་མ་བཤད་བཞག་ན་ཨོ་རྒྱན་ཚེ་རིང་ཁོ་ཚོ་ཡང་ང་ཚོ་དང་གཅིག་པ་མི་སྤྱིར་བཏང་བ་ཞིག་རེད། ཁོ་ཚོ་ལ་བུ་ཕྲུག་ཡོད་རེད། འདུག་རོགས་ཡོད་རེད། ཕ་མ་ཡོད་རེད། ཉེ་རིང་མཛའ་སེམས་ཡོད་རེད། རེད། ད་འདི་འདྲ་ཞིག་ནི་ང་ཚོའི་ཕྱི་མ་ལས་ཀྱི་འགག་སྒོ་གཅིག་རེད། ད་ས་ཆ་སོ་སོ་ལ་ཨོ་རྒྱན་ཚེ་རིང་ལྟ་བུའི་གི་མི་མང་པོ་གཅིག་གིས་ས་གནས་དེའི་གི་བདེ་ཐང་དེ་འདྲ་ཞིག་ནི་སྲུང་སྐྱོབ་བྱེད་དང་བྱེད་བཞིན་པའི་སྒང་རེད། ད་ང་ཚོ་སྤྱིར་བཏང་བ་ཞིག་ལ་ཆ་མཚོན་ནས་བཤད་བཞག་ན། འདིའི་གི་ཐད་ལ་ད་ཕན་རེ་ཐོགས་ན་བསམ་མཁན་མང་པོ་ཡོད་རེད། ཡིན་ན་ཡང་ང་ཚོས་ལས་ཐུབ་རྒྱུ་གི་བྱ་བ་འདྲ་ཞིག་ནི་ངོ་མ་ཉུང་ཉུང་རེད། དེ་བས་ངས་འདི་ནས་གྲོགས་པོ་ཚོ་ལ་ཞུ་འདོད་རྒྱུ་འདྲ་ཞིག་ནི་ས་གནས་སོ་སོ་ལ་སྒྲིག་ལམ་རེ་ཡོད་རེད། ཨ་ནི་གྲོགས་པོ་ཚོས་ཁ་རས་ཡག་མོ་བརྒྱབ། ཉིན་ཞིག་གི་བརྟག་དཔྱད་ཡག་མོ་བྱས། དོན་དག་མེད་ན་ཁྱིམ་ནང་ནས་སྒོ་ལ་མ་བུད་ཀྱི་དེ་ཚོ་ཡིན་ན་ཡང་དོན་དག་གལ་ཆེན་པོ་རེད་བསམ་འདུག། དེ་ནས་མཇུག་མཐར་ང་ཚོས་མཐུན་སྒྲིལ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཏོག་དབྱིབས་ནད་དུག་འདི་སྔོན་འགོག་བྱེད།